ག་ཚོད་ད། Being who have certain sort of quality, who can fit that place, then you see born, and then you see people, including some spirit, recognize that. That's usually you see go that, like that. Okay. ཨ་ནི་དྲི་བ་གཉིས་པ་དེ་ཨ་ནི་གོང་ཞུས་ཨ་ནི་ག་ལོ་སྟག་འཚེར་ཨ་ནི་ཡང་སྲིད་ངོས་འཛིན་བྱ་བ་ཕེབས་དུས་ཨ་ནི་སྐུ་ཕྲེང་13་ལ་དག་པའི་ཨ་ནི་དངོས་པོ་མཛོད་ར། འོ་འདི་ཟིན་འདི། ངས་འདི་ཡོད་ད། ང་ཀེའུ་ཚང་རིན་པོ་ཆེས་དབུ་ཁྲིད་པའི་ཨ་ནི་སར་ཆི་པར་ཊི། ཁོ་ཚོ་ཡོང་པའི་ཉིན་མོ་དེ་ང་ཚོ་ནང་ལ་གྲོང་གསེབ་ཁུག་ཀྱོག་དེ་འབྱོར་བའི་ཉིན་མོ་དེ་ང་ཚོ་ནང་ནས་ཤེས་ཀྱི་ཡོད་མ་རེད་བ། ད་ཁོ་ཚོ་ཧོབ་ཁ་ལ་གློ་བུར་འབྱོར་རེད་མ་གཏོགས་དེ་འདྲའི་ག་གེ་དེ་སྔ་ས་ནས་དེ་འདྲའི་འབྲེལ་བ་གེ་ཡོད་མ་རེད་བ་ད། རེད་དེ་དེའི་ཉིན་མོ་དེ་ང་ད་ལོ་ཕལ་ཆེར་གཉིས། ད་གཉིས་ལྷག་གསུམ་དེ་འདྲ་ཞིག་མེད་འགྲོ། ཅེས་དེ་ཉིན་མོ་དེ་ང་དཔེ་ཨོ་སོ་སོ་བྱེད་ས། སྤུ་གུ་དཔེ་ནམ་རྒྱུན་དུ་མི་འདྲ་བ་ཅིག་གིས་དཔེ་དེ་དགའ་སྣང་ཞེ་པོ་བྱེད་ཀྱི་ས་དེ་ཨ་མ་ལགས་ཀྱང་གསུང་གི། ཨ་ནི་ཀེའུ་ཚང་རིན་པོ་ཆེ་དང་ཁོ་ཚོ་འདུག་སེ་འབྱོར་དུས་ཙ་ནས་ངས་ལམ་སང་ཀེའུ་ཚང་རིན་པོ་ཆེ་ངོ་ཤེས་འདུག་ག། ཨ་ནི་བླ་མ་ཀེའུ་ཚང་རིན་པོ་ཆེ་ད་དེ་དུས་ཀྱི་དེ་ཚོགས་ཆུང་འདི་གི་འགོ་ཁྲིད་བྱས། ཨ་ནི་ཁོ་རང་འདིར་བ་མི་ཀེའུ་ཚང་ད་ག་ཚོད་ཡང་སྲིད་བྱས་ནས་བླ་མ་རེད་བ། ད་བླ་མ་རེད་བ། བྱས་ཙང་ངས་འདུག་སེ་མཇལ་ད་བླ་མ་བླ་མ་བླ་མ་ཟེར་ནས་ངོས་འཛིན་བྱས་པ་རེད་ས། ངོ་ཤེས་པ་རེད་ས། བྱས་ནས་ཨ་ནི་ཀེའུ་ཚང་རིན་པོ་ཆེའི་མགུལ་ལ་ཡ་སྐུ་མདུན་སྐུ་གོང་མས་གནང་བཞག་པའི་ཕྲེང་ཞིག་འདུག་ག། ངས་ལམ་སང་ཕྲེང་དེ་ཚུར་འཇུས་བྱས། ཕྲེང་དེ་ངས་ཚུར་ལེན། ཨོཾ་མ་ཎི་མ་ཎི་མ་ཎི་ཟེར་ནས་ལབ་པ་རེད། དེ་ཀེའུ་ཚང་རིན་པོ་ཆེ་ད་ཀུན་བཟང་རྩེ་ཁོང་ཚོ་གསུང་གི། ཀུན་བཟང་རྩེ་དེ་དུས་མཉམ་དུ་ལ་ཡོད་རེད། ཡང་སྲིད་ངོས་འཛིན་བྱེད་མཁན་གྲས་རེད། གཞུག་གུ་ཀུན་བཟང་རྩེ་ང་གསུངས་རེད། འོ་དེ་འདྲ་གསུང་གི། སོ་དེ་འདྲ་འདྲ་རེད། ཅིག་དེ་དུས་ཕལ་ཆེར་ཨེ་ནི། དེ་ནས་ལྷ་ས་ཡང་འབྱོར་ནས་དེ་ང་ཨ་མ་ལགས་གསུངས་རེད། ང་དེ་འདྲ་ཞིག་མེད། ཨ་མ་ལགས་གསུང་གི། ལྷ་ས་ཡང་འབྱོར་ཚར་ནས་ཉི་མ་གཅིག་སྤྱན་གསལ་གླིང་ག་མར་ཕྱིན་པ་རེད། དེ་དུས་ང་དུས་དུས་ཅམ་ཅམ་བཟོ་འདྲ་བྱས་ཨེ་ནི་ཨ་མ་ལགས་བྱས་ང་ཚོ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། སྤྱན་གསལ་གླིང་ག། ཨེ་ནི་ངས་མི་ཉི་མ་གཅིག་ཨེ་ནི་སྤྱན་གསལ་གླིང་གི་སྐུ་མདུན་སྐུ་གོང་མའི་གཟིམ་ཆུང་གཅིག་གི་ནང་ལོགས་ང་ཚོ་སླེབས་དུས་དེ་ངའི་སོ་ཡོད་ཟེར་ནས་ལབ་སོང་གསུངས་རེད། ཨེ་ནི་དེ་ནས་ཕྱག་སྒམ་དེ་སྒོ་ཕྱེ་བྱས་ཙང་དེ་སྐུ་གོང་མའི་ཚེམས་ཤིག་འདུག་ཟེར། དེ་ཨ་མ་ལགས་ང་གསུངས་རེད། ང་དྲན་མི་འདུག། ཁ་ས། དེ་འདྲ་ཁ་ཐུག་ཁེབས་སུ་ག་ཚོད་རེད། ཀོ་ཨིན་སི་ཌེན་སི་ཡོང་སྲིད་ཀྱི་རེད་བ་ད། དེ་འདྲ་རེད། ཨོ་ཁེ། གང་ཡིན་ན་མིན་ན་ངས་འདི་བཤད་ཀྱི་ཡོད། ཨ་ནི། ཁ་ཤས་ཀྱིས་ང་ཏཱ་ལའི་བླ་མ་རྫུན་མ་རེད་ཟེར་མཁན་དེ་ཡོང་གི་ཡོད་རེད། ཨོ་ད་ངས་འདི་ཟེར་གྱི་ཡོད། ཨ་ནི། སྐུ་མདུན། སྐུ་ཕྲེང་13་པ་ནས་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་13་པ་བར་དུ། དེ་ཚོ་དཔེ་མི་འདྲ་ཞེ་པོ་བྱས་བྱས་བི་ཤིན་དེ་འདྲ་ཡོང་གི་འདུག་བ། བི་ཤིན། བི་ཤིན་མ་རེད་པས། ལྷ་དེ་འདྲ་ཟེར་ཡ་དེ་འདྲ། འདྲ་མི་འདྲ་ཡོང་གི་འདུག་བ། ཨ་ནི། སེ་ཀེན་ཏཱ་ལའི་བླ་མ་ཞེ་པོ་ཅིག་ཡོད་རེད། ཨ་ནི། ཐར་ཌི་ཏཱ་ལའི་བླ་མ་ཡོད་རེད། ཨ་ནི་ཕིབ་ཐི་ཏཱ་ལའི་བླ་མ་ཞེ་པོ་ཅིག་ཡོད་རེད། ཨ་ནི་ནའིན་ཐི་ཏཱ་ལའི་བླ་མ་ཞེ་པོ་ཅིག་ཡོད་རེད། ཁོང་འདུག་སྤྱན་བཙུམ་པ་ད་ག་ཅིག་བི་ཤིན་འདྲ་མི་འདྲ་ཞེ་པོ་ཅིག་འདྲ་གཟིགས་མཁན་ཅིག་ཡོད་རེད། སྐུ་མདུན་སྐུ་གོང་མ་ལ་བི་ཤིན་ཡོད་པའི་བཟོ་ཞིག་འདུག། བྱས་ཙང་བི་ཤིན་མེད་པ་དེ་ང་རེད། ག་གེ་ཡོད་མ་རེད། ག་གེ་ཡོད་མ་རེད་དེ། ཡིན་ནའི། I am most popular Dalai Lama ཟེར་བསྡད་ཀྱི་ཡོད། Yeah. I think now, I think you are last now. Sorry, now not much time. Now. This is last one. ཉམ་ཉམ་ཀེམ་པེ། Yes. བཀྲ་ཤིས་བདེ་ལེགས། My name is Tenzin Dawa. What's your favorite subject in class? ག་རེ་ཟ། ཕེ་ཝ་རིཊ་ག་རེ་ཟ། སློབ་ཚན། Of course, Buddhist philosophy. Art. Art ནང་ནང་མེད་ང་། Not much interest about art. Then of course science and biology, science and cosmology. These I have some genuine interest.